ལྷན་རྒྱས་ཚོ་ཁམས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ངས་ཁྱེད་རང་ཚོ་ག་རེ་མཉམ་སྤྱོད་ཞུ་ཡིན་ལབ་ཡིན་ན། གལ་སྲིད་སྨན་རྩིས་ཁང་ཕྱིན་པ་ཇོ་ལགས་ང་གཉིས་བརྙན་ཐུང་འདྲ་ཅིག་ཁྱེད་རང་ཚོས་གཟིགས་ཡོད་རྒྱུ་རེད། ཇོ་ལགས་དང་ང་གཉིས་སྨན་རྩིས་ཁང་ཕྱིན་པ། ཨ་ནི་སྨན་རྩིས་ཁང་ནས་ཨ་ནི་གསོལ་སྨན་དང་ཨ་ནི་ནམ་རྒྱུན་དགོས་ཡས་ཀྱི་ཅ་ལག་ག་རེ་ག་རེ་ཅ་ལག་ལབ་ར་ད་གསོལ་སྨན་རིགས་ག་རེ་ག་རེ་ཉོས་ཡོད་མེད་དེ་དེ་རིང་གི་བརྙན་ཐུང་ནང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་ཡིན། ཁྱེད་རང་ཚོས་གསན་གཟིགས་གནང་རོགས་གནང་། ཨ་ནི་ད་ལྟ་ཁྱེད་རང་ཚོས་མཁྱེན་ཡོད་ཀྱི་རེད། ཁ་སང་བརྙན་ཐུང་ནང་ལ་འགྲོ་དུས་ཙམ་པས་ཧ་གོ་སོང་ང་། ཁྱེད་རང་ཚོས་མཁྱེན་ཡོད་ཀྱི་རེད། རྗེས་མ་ཟླ་བ་ནས་བྱས་ས་ཆ་གཞན་པ་ཅིག་སྤོ་ཡ་རེད་གསུངས་འདུག་ཀོར་མང་ལ་8་བྷི་ལོག་ལབ་ར་བྷི་ལོག་8པ་དེ་ཨ་ནི་འོང་དེ་སྤོ་ཡ་རེད་གསུངས་ཀྱི་བྱས་ཙང་། ཨ་ནི་ཁྱེད་རང་ཚོ་དེ་བས་མ་ཐེབས་བྱས་རྗེས་མ་ཕེབས་ཡིན་ན་ཕ་ད་ལྟའི་དེ་པ་ཅིག་ལ་ཁ་བྱང་བཞག་ཤོག་ཡོད། འོང་དེ་ཐད་རོགས་གནང་། ཨ་ནི་ག་ནམ་ད་སྐད་ཆ་མང་པོ་མ་བཤད་བྱས། ཨ་ནི་ཁ་སང་གི་བརྙན་ཐུང་འདིའི་མཇུག་བསྡོམས་ལ་བྱས་འདི་ག་རེ་ཉོས་ཡོད་ཟེར་ཁྱེད་རང་ཚོ་གཟིགས་གནང་དང་། ཁྱེད་རང་ཚོ་དེ་ཁ་སང་སྨན་རྩིས་ཁང་ནས་གནང་རྒྱུ་གི་གསོལ་སྨན་དང་དེ་ཚོ་ག་རེ་ག་རེ་ཉོས་ཡོད་མེད་སྟོན་གྱི་འདུག་ས་ཆེ། ཨ་ནི་གསོལ་སྨན་གནང་སོང་ཨ་ཨམ་ཆི་ལགས་ཀྱིས། ཨ་ནི་གསོལ་སྨན་གནང་རྒྱུ་དེ་ཞོགས་ཀས་ཉིན་གུང་དགོང་དག་ཐེངས་མ་གསུམ་དུ་འོང་དེ་ཟས་བསྡད་འདུག་ཨ་ནི་ཁྱེད་རང་ཚོ་གལ་སྲིད་སྨན་རྩིས་ཁང་ཐད་ཨ་ནི་ང་ཚོ་ཡང་མཚམས་མཚམས་འདྲ་བྱེད་འདུག་སྨན་རྩིས་ཁང་ཕྱིན་ཨ་ནི་ཨམ་ཆི་ལགས་ཚོ་ནས་གསོལ་སྨན་བཞེས་ཨ་ནི། འདི་གནང་འདུག་ཁ་ས་མ་མཆོད་བྱས་ནང་བཞག་བཞག་གནང་འདུག་ཉི་མ་གཅིག་མཆོད་ནི་འདི་གནང་བ་ཡིན་ན་ཡང་གཅིག་ནས་ད་སྡིག་པ་ཡོད་རེད་པ། གཉིས་ནས་ཡིན་པ་ཡིན་ན་ཡང་ཡག་པོ་མི་འདུག་ཁོ་རང་ཚོ་སྨན་དེ་སྦྱོར་གཏོང་གནང་དུས་ཙམ་པ་ཡིན་ན་སྐུ་ལས་མང་པོ་ཞིག་སྐྱོན་དགོས་རེད་པ། བྱས་ཙང་སྨན་འཕྲོ་བརླག་བཏང་བ་ཡིན་ན་ཡག་པོ་ཅིག་མི་འདུག་བྱས་ཙང་ནི་སོ་སོའི་ངོས་ནས་སྨན་ཨམ་ཆི་ལགས་གནང་རྒྱུ་སྨན་དེ་གསོལ་སྨན་དེ་ཡིན་པ་ཡིན་ན་ཏག་ཏག་བཞེས་དང་ནི་ཡག་པོ་ཡོད་རེད། ཨམ་ཆི་ལགས་ག་རེ་གསུང་ནའི་ལས་གནང་དང་། མིའི་མི་ཚེ་ནང་ཡིན་པ་ན་འཕྲོད་བསྟེན་འཕྲོད་བསྟེན་ལབ་དགོས་རེད། བདེ་ཐང་ལབ་དེ་གལ་ཆེ་ཤོས་འདུག་ཨ། གལ་སྲིད་གཟུགས་པོ་བདེ་བོ་ར་ཞིག་མེད་ན་བསྡད་པ་ཡིན་ན་ནི་བྱ་བ་ག་རེ་བྱས་ནའི་འགྲུབ་ཀྱི་མ་རེད་པ། བྱས་ཙང་ནི་སོ་སོའི་ངོས་ནས་སོ་སོའི་བདེ་ཐང་ཆེད་དུ་ནི་ཡག་ག་རེ་གནང་ཐུབ་འདུག་གཟིགས་གནང་དང་། ལུས་རྩལ་རྩེ་རེད། ཞལ་ལག་ཡག་པོ་མཆོད། ཤིང་ཏོག་ཡག་པོ་མཆོད་རེད། ཆབ་མང་པོ་མཆོད་རེད། འདི་གནང་དང་ཡག་པོ་ཡོད་རེད་པ། བྱས་ཙང་གསོལ་སྨན་དེ་འཕྲོ་བརླག་མ་བཏང་རོགས་གནང་། ཁོ་རང་ཚོ་སྐུ་ལས་མང་པོ་ཞིག་སྐྱོན་གནང་དགོས་རེད་པ། བྱས་ཙང་འོང་དེ་གསོལ་སྨན་ཐུགས་རྗེ་གནང་། ཁ་སང་ཨམ་ཆི་ལགས་དེ་ཡག་པོ་ཞིག་འདུག་རྩ་ཡག་པོ་ཞིག་གཟིགས་གནང་སོང་ཨ་ནི། མ་ཟ་ཡ་ད་ག་རེ་མ་བྱེད་གསུང་ཡ་མང་པོ་གསུངས་སོང་དེ། དེ་སྔོན་མ་དེ་ངས་ཉོས་ཡིན་པ་དེ་སྨན་རྩིས་ཁང་གི་པིལ་ཁ་ར་ཤར་ལ་དེ་སྨན་ཞིབ་ཞིབ་བཏང་ཡ་དེ་ཡག་པོ་ཞིག་འདུག་ཨ་ནི་ད་ལྟ་དགོང་དག་སྨན་དེ་ག་རེ་ན་དྲག་པོ་ཞིག་འདུག་དེ་ནང་ལ་བཏང་ཐུབ་མི་འདུག་ངས་ཆུ་ནང་སྦངས་བཞག་ཡོད་པ། ཆུ་ཚ་པོ་ནང་སྦངས་སྐམ། 10་15་ཙམ་འདི་བྱས་ནས་བཏུང་ཤག་གཞན་པ་སོ་བརྒྱབ་ན་སོ་ན་གི་འདུག་བ། བྱས་ཙང་སོ་ཡག་པོ་མེད་སྐྱོན་ཚོ་སོ་མ་སྐྱོན་མ་ཤེས། འདི་བེད་སྤྱོད་བཏང་ན་ཡང་མིན་ན་ཆུ་ནང་སྦངས་བཞག་ན་གལ་ཡོད་ན་ཁོ་རང་ཚོ་གསུང་རོགས་གནང་། བར་མཆན་བྱེད་རོགས་གནང་། སྨན་རྩིས་ཁང་དགོང་དག་སྨན་འདི་ཁྲག་ཐག་ཆུ་འདི་ནང་ལ་ངས་ཞིབ་ཞིབ་བཏང་ཐུབ་མི་འདུག་བྱས་ཙང་ངས་ཆུ་ཚ་པོ་ནང་སྦངས་བཞག་ཡིན་པ་འོང་འདི། ཨ་ནི་འདི་འདི་རེད་ཤག་ཇོ་ལགས་དང་ངས་འདི་རྒན་ལགས་ཀྱིས་ཁ་སང་འདི་ཉོས་གསུངས་འདུག་ཨ། སྦེང་ལོར་ཕེབས་དུས་ཇོ་ལགས་རིན་ཆེན་རིལ་བུ་ཡོད་པ། རིན་ཆེན་རིལ་བུ་ཉོ་རོགས་བྱེད་གསུངས་འདུག་ཨ། བྱས་ཙང་གལ་སྲིད་ཁྱེད་རང་ཚོ་དེ་པ་ལ་ཡང་སྦེང་ལོར་དེ་པ་ཕེབས་སྨན་རྩིས་ཁང་ཐེབས་ཡིན་ན་སོ་སོའི་རང་བཙན་ལག་དེབ་དེ་ཁ་པར་ནང་ལ་པར་ཡང་མེད་ན་ད་དངོས་གནས་དངོས་གནས་ད་དགོས་མི་འདུག་ཡིན་ནའི་ལས་པར་བཏོན་གནང་ན་འགྲིག་གི་འདུག་འོང་དེ་རང་བཙན་ལག་དེབ་ཀྱི་དཔྱ་ཁྲལ་ལག་དེབ་ཡོད་རེད་པ། དང་བླངས་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་གནང་དགོས་འདུག་འདི་གར་བྲིས་གནང་འདུག་ཨ། བྱས་ཙང་ཨ་ནི་རིན་ཆེན་རིལ་བུ་ག་ཚོད་གནང་གི་ཡོད་མེད་ད་དེ་ག་ནམ་ད་ཉོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་དཔྱ་ཁྲལ་ལག་དེབ་དེ་བཏོན་གནང་འདུག་དེ་པ་དཔྱ་ཁྲལ་ལག་དེབ་མེད་ན་བཙོང་གི་མ་རེད་གསུངས་འདུག་བྱས་ཙང་ཨ་ནི་དཔྱ་ཁྲལ་ལག་དེབ་དེ་བསྣམས་ཐེབས་འདུག་ཁ་པར་ནང་ཡོད་པ་ཡིན་ནའི་རེད་ག་ནམ་ད། དེ་མེད་ན་གནང་གི་མི་འདུག་གོ། ཨ་ནི་ཡང་མི་ཁ་ཤས་བསམ་བློའི་ནང་ཡང་སྦེང་ལོར་གྲོང་ཁྱེར་ར་སོང་ཙང་མང་ཆེ་རྒྱ་གར་བ་ཡང་ནད་པ་དང་ཚང་མ་ཨ་ནི་དཔྱ་ཁྲལ་ལག་དེབ་དགོས་མ་རེད་བསམ་གནང་སྲིད་པ། བྱས་ཙང་ཨ་ནི་ཕ་གིའི་ཡིན་གཅིག་མིན་གཅིག་དཔྱ་ཁྲལ་ལག་དེབ་སྟོན་དགོས་འདུག་ང་ཚོ་བོད་རིགས་དེ་ཚོ་ཉོ་དུས་ཙམ་པས་དེ་ག་ས་རིན་ཆེན་རིལ་བུ་ཉོ་དུས། དེ་ནས་འདི་ཡག་པོ་ཡོད་རེད་གསུང་གི་འདུག་ཁ་སང་ཨམ་ཆི་ལགས་ཀྱིས་ད་ལྟ་ཁོ་རང་ཚོའི་སྨན་ཆ་ཞིག་འདུག་ག་རབ་དགའ་དབྱངས་འཛིན་ལབ་དེ། རབ་དགའ་དབྱངས་འཛིན་ལབ་དེ་ཡིན་པས་ན་ཨ་ནི་ནམ་རྒྱུན་དུས་རྒྱུན་ད་དུས་རྒྱུན་གྱི་འཚོ་བ་ནང་འཐུང་ན་འགྲིག་གི་རེད་གསུངས་འདུག་ག་བྱས་ཙང་འདི་འདྲ་ཞིག་ཉོས་པ་རབ་དགའ་དབྱངས་འཛིན་ལབ་དེ། འོ་འདི་འདི་རེད་ཤག་རབ་དགའ་དབྱངས་འཛིན་བོད་ལུགས་གསོ་རིག་སྔོ་སྨན་ལས་སྦྱོར་བཟོ་བྱས་པའི་སྨན་ཆ་དེ། སྨན་ཆ་རེད་པ། དེ་སྨན་ཆ་དེ་ཡིན་ན་ཟས་ཀྱི་དང་ག་ཞན་པ། ད་ང་ཚོ་ཁ་ལག་ཟ་སྙིང་མ་བྲོ་སྐྱོ་ཞེ་མེར་རེ་སྐྱོ་སྐྱོ་མེད་སྐྱོ་བྱེད་ཀྱི་འདུག་ག་མཚམས་མཚམས། ཨ་ནི་ཞག་རྩི་མང་པོ་ཟས་འདྲ་བྱེད་དུས་ཙམ་པས་མི་ཁ་ཤས་ཤ་གསོལ་ཀྲུམ་མཆོད་ཡ་དགའ་པོ་འདུག་ག་ཨ་ནི་གསོལ་ཀྲུམ་མཆོད་ཡ་མཉེས་པོ་ཡོད་དུས་ཙམ་པས་ཡིན་ན་ཨ་ནི་ན་ཚིལ་ལུ་མང་པོ་བྱས་ཞག་རྩི་མང་པོ་བྱས། ཨ་ནི་ང་རང་ཚོ་བོད་རིགས་ནི་བོད་ཇ། ཇ་བོད་ཇ་མཆོད་ཡ་མཉེས་པོ་རེད་པ། བྱས་ཙང་ཨ་ནི་དེ་འདྲ་ཞེ་མེར་རྒྱབ་འདི་བྱེད་འདུག་ག་དེ་ནས་ཨ་ནི་ཟུངས་ཁྲག་དམའ་བ་ས། ཆམ་པ། སྐོམ་དད། གཞན་ཡང་ཕོ་བ་སྤོ་འཁྱོག་བྱེད་པ་ས། མཆིན་པ། མཁྲིས་པ་གློ་བའི་བྱེད་ལས་བཅས་ལ་ཕན་གྱི་ཡོད། ཁ་ལག་དང་ག་མེད་སྐྱོ་དང་ཕོ་བ་དང་ང་ཚོ་བོད་རིགས་མང་ཆེ་ཕོ་ནད་ སྐྱོ་པོ་རེད་པ། བྱས་ཙང་འོ་འདི་ལ་ཕན་གྱི་རེད། དེ་ཡིན་པ་ན་དུས་རྒྱུན་ང་ཚོས་ག་དུས་ནས་བཏུང་ན་འགྲིག་གི་རེད་གསུངས། ཨ་ནི་དེ་ཡིན་པ་ན་ལོ་ངོ་2050་འགྲོ་བའི་ང་རང་ཚོ་བོད་མི་རིགས་ཀྱི་འདི་རེད་ཤག་ཨ་ནི་གསོ་བ་རིག་པའི་སྨན་ཇ་འོ་འདི་ཁྱེད་རང་ཚོ་མཆོད་དང་ཡག་པོ་ཡོད་རེད་གསུང་གི། འདི་གཏོང་ཡ་དང་ང་ཚོ་འོ་ག་རེ་དེ་བ་ལ་མོལ་ལ་ར་ཚོང་ཁང་ཆེན་པོ་འདི་ནང་ལ་གོང་ཆེན་པོ་ཅིག་སྤྲད། རྒྱ་གར་གྱི་སྨན་ཇ་མ་གཏོགས་རྒྱ་གར་གྱི་ཇ་པེ་ཀེ་ཊི་ལ་ར་དེ་འདྲས་ལ་ད་ང་རང་ཚོའི་བོད་མི་རིགས་གསོ་བ་རིག་པའི་ང་རང་ཚོའི་སྨན་ཇ་དེ་མཆོད་ན་སྐུ་གཟུགས་ལ་ཕན་པ་མ་ཟད་གནོད་མ་རེད་པ། གཞན་པ་ཕྱི་ལོགས་ཚོང་ཁང་ནང་ལ་བཙོང་ཡས་དེ་ཚོ་ཡིན་པ་ན་ག་རེ་ག་རེ་བླུགས་ཡོད་མེད་ཧ་གོ་མ་རེད་པ། བྱས་ཙང་སྨན་ཇ་མཆོད་དང་ཁྱེད་རང་སྐུ་གཟུགས་ལ་ཕན་གྱི་རེད་གསུང་གི། དེ་ནས་ངས་ང་ཨེམ་ཆི་ལགས་སྐད་སྲིང་འདི་གསུངས་འདུག་མཁྲིས་པ་དང་འདི་གསུང་གི། ཡ་མ། གྲང་ཝང་དེ་ཚོ་གསུམ་དུ་གསུངས་འདུག་འོ་དེ་ཡ་མ་དེ་ད་ང་ཉི་མ་ནས་མངར་མོ་ཟ་ཡ་དགའ་བོ་རེད་པ། འོ་དེ་མཁྲིས་པ་དེ་ད་ག་འདྲ་ན་ཧ་མ་སོང་། འོ་དེ་ཨ་ནི་གྲང་ཝང་དེ་ཚོ་གསུམ་ཡོད་དུས་ཙམ་པས་མཁྲིས་ཇ་ལས་དེ་ཡག་པོ་ཡོད་རེད་གསུང་གི། མཁྲིས་ཇ་དེ་ཡིན་པས་ན་རྟག་པར་བཏུང་ཡ་ཡོད་མ་རེད་གསུང་གི། མཚམས་མཚམས་བཏུང་ན་འགྲིག་གི་རེད་གསུང་གི། བདུན་ཕྲག་གཅིག་ན་ཐེངས་མ་གཅིག་ཉིན་གུང་ད་ལྟའི་དུས་ཚོད་རེད། དེ་ཚ་སྐབས་སུ་གནམ་གཤིས་ཚ་སྐབས་སུ་བཏུང་གསུང་འདུག་ཡང་མིན་ན་ཕྱི་དྲོ་དགོང་དག་ཟེར་བ་ཅིག་བཏུང་གསུང་གི་ཨེམ་ཆི་ལགས་ཀྱིས། དེ་ཡིན་པས་ན་ལས་མཁྲིས་ཇ་དེ་ག་འདྲ་འདུག་ལབ་ཡིན་ན་བོད་ལུགས་གསོ་རིག་སྔོ་སྨན་ལས་སྦྱོར་བཟོ་བྱས་པའི་མཁྲིས་ཇ་དེ་ས་མགོ་ན་བ་དང་མགོ་ན་གི་འདུག་ང་ཚོ་མཚམས་མཚམས་ཞེ་མེར་ལངས་པ་སྐྱོག་མེར་ལངས་གི་འདུག་འོ་འདི་བྱས། ཨ་ནི་དང་ག་མི་བདེ་བ། ཨ་ནི་ཁ་ལག་ཟ་སྙིང་མ་བྲོ་བྱས་ཁ་ཏིག་ཁ་བ། ཁ་འདི་ཁ་ཏིག་ཁ་བྱེད་འདུག་བ། ལུས་ཀྱི་ཚ་དྲོད་འཕེལ་ནས་སྐོམ་དད་ཆེ་བ་སོགས་མཁྲིས་པ་འཕེལ་བའི་ནད་ལ་ཕན་ས། ང་ཚོ་མཁྲིས་པ་ནད་པ་ལ་དེ་དེ་ཡིན་ཟེར་བ། མགོ་ན་མཚམས་མཚམས་ཞག་རྩི་མང་པོ་ཟས་པ་རང་འདྲ་ཞིག་ནམ་རྒྱུན་ད་གས་མི་འདུག་ཞག་རྩི་མང་པོ་ཟས་ཨ་ནི་མོ་ཊའི་ནང་རྒྱུན་རིང་པོ་འདྲ་ལམ་ཁ་འདྲ་རི་འདྲ་ག་རེ་ཡ་རྩ་ཕྱིན་པ་རེད་བ། ཨ་ནི་མགོ་ན་སྐྱོག་མེར་ལངས་སྐྱུག་པོ་སྐྱུག་བྱེད་ཀྱི་འདུག་བ། འོ་དེ་ལ་ཕན་གྱི་རེད་གསུང་གི། ཨ་ནི་དེའི་མཆོད་སྟངས་དེ་ཡིན་པས་ན་ཨ་ནི་ཆུ་ཚ་པོའི་ནང་ལ་བླུགས་རྗེས་སྐར་མ་2་ནས་5་བར་དུ་བཞག་གསུང་གི། ཨ་ནི་མཆོད་དུས་ཙམ་པས་ཡིན་པས་ན་ཡང་མིན་ན་ཞོགས་ཀས་སྔ་པོ། ཞོགས་ཀས་སྔ་མ་དང་དགོང་དག་གསོལ་ཇ་དེ་ཉིན་གུང་ངམ་མཚན་གུང་། ཨ་ནི་ཉིན་གུང་དང་མཚན་དུས་མཆོད་ན་འགྲིག་རེད་གསུང་གི། དེ་ཨ་འདི་དེ་རེད་ཤག་མཁྲིས་ཇ། གལ་སྲིད་ཁྱེད་རང་ཚོ་མཁྲིས་པ་ཡག་པོ་མེད་ན་ཨེམ་ཆི་ལགས་ལ་བཀའ་འདྲི་གནང་དང་། ཨེམ་ཆི་ལགས་ཀྱིས་འདི་ཉོས་གསུངས་འདུག་ང་འདི་ཉོས་པ་ཨེམ་ཆི་ལགས་ཀྱིས་འདི་ཡག་པོ་ཡོད་རེད་གསུངས་ཀྱི། མཁྲིས་ཇ་འདི་ཉོས། འདི་ནམ་རྒྱུན་རེ་ཞིག་བཏུང་ཡ་བྱས། ཨ་ནི་འདི་མཚམས་མཚམས་ཐེངས་མ་གཅིག་བདུན་ཕྲག་གཅིག་ན་གཅིག་གནམ་གཤིས་ཚ་སྐབས་སུ། དེ་ནས་ང་རང་ཚོ་བུད་མེད་ཕོ་མོ་དབྱེ་བ་གསུམ་མེད། ཕོ་མོ་སུ་ཡིན་པ་ནས་ལས་སྐྲ་ཞེ་པོ་བྱི་འདུག་ང་ཡིན་པ་ནས་སྐྲ་ཞེ་པོ་བྱི་འདུག་རྒྱུག་ཤད་ཅིག་རྒྱབ་ཐེངས་གཅིག་ལ་སྐྲ་སྐོར་བྱི་འདུག་སྐྲ་བྱི་དུས་ཡིན་པ་ན་ད་ལྟ་སྨན་རྩིས་ཁང་གི་སྐྲ་སྣུམ་འདི་དངོས་གནས་ཡག་པོ་འདུག་ང་སྔོན་མ་ནས་བྱུགས་ཡོད་པ་འདི་བར་དུ་དེ་རྫོགས་སོང་། ཨ་ནི་འགྲོ་འགྲོ་བསམ་ཚོ་འགྲོ་ཡ་རག་མ་སོང་། ཨ་ནི་ཁོ་རང་ཚོ་རྒྱབ་ཤ་དེ་གསར་པ་རེད་ཤག་ད་ལྟ་སྔོན་མ་དེ་ལོགས་ཀ་རེད་པ། བྱས་ཙང་ཨ་ནི་འདི་སྐྲ་སྣུམ་འདི་ཡག་པོ་ཞིག་འདུག་སྐྲ་སྣུམ་འདི་བྱུགས་ནས་སྐར་མ་10་20་བཞག་བྱས་ཨ་ནི་སྐྲ་བཀྲུས་པ་ཨ་ནི་ཡག་པོ་ཞིག་འདུག་འོ་འདི་ང་ཚོའི་སྐྲའི་རྩ་བ་འདི་སྐམ་འགྲོ་གི་འདུག་ག་བྱས་ཙང་ཌྲའི་ལབ་ར་སྐམ་པོ་ཆགས་བྱས། མགོ་ལ་ཚོན་མང་པོ་བྱུགས། ཕྱི་ལོགས་དེ་པ་ལ་མཁའ་རླུང་བཙོག་པ་བྱས། མོ་ཊའི་རླུང་འཚུབ་དེ་ཚོ་བྱས། ཨ་ནི་འཚོ་བ་གི་གནོན་ཤུགས་དཀའ་ངལ་དེ་ཚོ་བྱས་བྱས་སྐྲ་མ་འདྲ་ཆད་ནས་སྐྲ་མང་པོ་བྱི་གི་འདུག་ག་བྱས་ཙང་ཨ་ནི་ཁྱེད་རང་ཚོ་སྐྲ་སྣུམ་འདི་བྱུགས་ན་ད་ཡག་པོ་ཞིག་འདུག་སྐྲ་སྣུམ་འདི་ཨ་ནི་ཕན་ནུས་འདི་ག་རེ་འདུག་ལབ་ཡིན་ན་བོད་ཀྱི་གསོ་རིག་སྔོ་སྨན་ལས་སྦྱོར་བཟོ་བྱས་པའི་སྐྲ་སྣུམ་དེའི་ས་སྐྲ་བཟང་པོ་སྐྱེ་བ་དང་སྐྲ་མདངས་རྒྱས་པ། སྐྲ་དཀར་ཉུང་དུ་གཏོང་བ། རླུང་ཁ་གནོན་པ། མིག་སོགས་དབང་པོའི་ནུས་སྟོབས་རྒྱས་པ་བཅས་ཀྱི་དགེ་ཕན་ཡོད་ས། ཨ་ནི་སྐྲ་སྣུམ་དེ་ཡིན་ན་སྐྲ་ཡག་པོ་སྐྱེ་དང་ཨ་ནི་སྐྲ་མདངས་རྒྱས་པ་ལ་ནི་ད་ང་ཚོ་སྐྲ་ཚོན་ཚོ་ཐལ་ལ་དོ་རེ་ཆགས་འདུག་ཨ་ནི་ཡིན་ན་འོད་ཆེམ་ཆེམ་འགྲོ་རེ་ཆགས་རེད། སྐྲ་དཀར་ཉུང་དུ་འགྲོ་བ། ང་ཚོ་སྐྲ་དཀར་པོ་མང་པོ་འདུག་ངའི་བཟོ་འདྲ་ཡིན་པས་ན། ག་རེ། ལོ་རྒན་གོག་མ་ཆགས་གོང་ནས་སྐྲ་དཀར་སྐྱེ་མཁན་འདྲ་འདུག་ག་ཡང་འོ་འདྲ། ཁྱེད་རང་ཚོ་ཡིན་པའི་ནས་རེད། ང་ཡིན་པའི་ནས་ལས་བྱུགས་ན་ད་ཡག་པོ་ཡོད་རེད་གསུང་གི། རླུང་ཁ་གནོན་པ་ཟེར་ན་ང་ཚོ་རླུང་ཡོད་རེད་པ། གཟུགས་པོ་རླུང་འཕར་གྱི་འདུག་ག་འོ་འདི་གནོན་ཐུབ་རེད། ལེན་ཐུབ་རེད་ཟེར། བྱས་ཙང་མིག་ད་ང་ཚོ་མིག་དེ་མིན་ན་དེ་རིང་ཁ་སང་མིན་ན་གློག་ཀླད་ལྟ་ཡ་དང་ཁ་པར་འཕུར་ཡ་དང་འདི་བྱས་ནས་ཨ་ནི་འོ་འདི་ལ་ཕན་གྱི་རེད། བྱས་ཙང་ཨ་ནི་སྨན་རྩིས་ཁང་སྐྲ་སྣུམ་འདི་ཡག་པོ་ཞེ་དྲག་འདུག་ག་ཨ་ནི་ཁྱེད་རང་ཚོ་གཟིགས་ན་ད་ཡག་པོ་ཞིག་འདུག་དེ་ནས་རྐུབ་སྟོད་དེ་འདི་ཞིག་ཉོས་པ། ཨ་རུ་ཡ་ཆམ་ས་ད་ཤུན། ཨ་རུ་བམ་ལས་ཞིག་འདུག་འདི་འདིར་བཞག་ང་ཚོ་མགོ་ན་ཆམ་པ་རྒྱབ་བྱེད་དུས་ཙམ་པས་ཨ་ནི་ད་དུང་འབུ་སོ་བརྒྱབ་ན་འབུ་དེ་ཚོས་སོ་བརྒྱབ་དུས་དམར་པོར་ཆགས་འདུག་འདི་ག་བྱུགས་ནས་འགྲིག་གི་རེད་གསུང་གི། བྱས་ཙང་ཨ་རུ་བམ་ལས་འདི་ཉོས་པ། ཨ་ནི་ཨ་རུ་ཡ་ཆམ་གྱི་སྨན། ཨ་ནི་ད་ལྟ་ང་ཚོ་ཅིག་ནམ་རྒྱུན་མགོ་སྐོར་རྒྱ་གར་གྱི་ཅིག་ཡོད་པ་ཝིགས་དེ་བྱུགས་དེ་ལས་ད་དེ་ཡག་ཡོད་རེད་བསམ་སོང་། ང་ཚོ་བོད་རིགས་རེད་པ། བྱས་ཙང་ངས་འདི་ཉོས་པ། དྲི་མ་ཞིམ་པོ་ཞིག་འདུག་མགོ་དེ་བ་བྱུགས་ཙམ་ཙམ་ཞི་མེ་རྒྱབ་བྱེད་དུས་ཙམ་པས་མགོ་ན་དུས་ཙམ་པས་སྐྱིད་པོ་རེ་ཞིག་འདུག་ཡང་དྲི་མ་དེ་ཁར་བ་སྐྱིད་པོ་ཞིག་ ཞེ་པོ་འདུག་ད། འོ་འདྲ་ཤག་ཁོ་ན་ཚོ་ཨ་ནི་ཁ་སང་ཉོ་ཆ་རྒྱབ་སྐྱོར་གྱི་སྨན་རྩིས་ཁང་ཨ་ནི་ཁ་སང་ངས་ཅ་ལག་དེ་ལས་མང་ཉོས་ཉོས་ཡིན་པ་ཡང་ཡིན་ནའི་ལས། དེ་བསྐུར་ཚར་ཨ་ཅག་ལ་བསྐུར་ཚར་ཡིན་པ་བྱས་ཙང་ནི་དེ་ཉོས་རེད་ད་དུང་ག་རེ་ཟ། རིན་ཆེན་རིལ་བུ་རིན་ཆེན་རིལ་བུ་ཇོ་ལགས་བསྣམས་ཐལ་སོང་ཨ་ཁ་སང་ཐལ་ཚར་བ། བྱས་ཙང་འོ་འདྲ་ཤག་ཨ་ནི་སྨན་དང་དེ་ཚང་མ་ལོ་ལོ། སྒོར་མོ་891། ཨ་ནི་1242ཅིག་ལ་རིན་ཆེན་རིལ་བུ་དང་འདིར་ཤ་དེ་ཁྱོན་བསྡོམས་སྒོར་མོ་2000ཙམ་འགྲོ་ཤག་འོ་འདིར་ཤ་ཁོ་ན་ཚོ་ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ཡིན་པ་ནའི་རེད། རྒྱ་གར་གྱི་མི་རིགས་ནང་ཡིན་པ་ནའི་རེད། སྨན་རྩིས་ཁང་གི་བཅོས་ཐབས་མེད་པའི་ན་ཚ་ནི་ད་དེ་འདྲའི་ཕྱི་ལུགས་པའི་ཨེམ་ཆི་དེ་ཚོས་ད་འོ་ད་རང་དེ་ཤེས་རང་རེད་ལབ་དུས་ཙམ་པའི་ནད་པ་འདྲ་ཡིན་པ་ན་སྨན་རྩིས་ཁང་ཐད་བྱས་སྨན་བཅོས་གནང་བྱས་ཨེམ་ཆི་ལ་ག་རེ་གསུངས་པ་དེ་གནང་བྱས་ནི་ཡང་ན་ཚ་བཅོས་སྐྱོབ་ཀྱི་སྒྲུང་འདྲ་མང་པོ་བཞག་འདུག་ག་བྱས་ཙང་ཚོ་ཁ་སང་དང་ང་སྨན་རྩིས་ཁང་འགྲོ་དུས་རྒྱ་གར་མང་པོ་ཞེ་པོ་ཅིག་སླེབས་འདུག་ག་བྱས་ཙང་ནི་ཁོང་ཚོ་རྒྱ་གར་དེ་ཚོ་ཡིན་པ་ན་དང་པོ་ཕྱི་ལུགས་པའི་སྨན་ཁང་དེ་པར་ཕྱིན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 ་སྨན་བཅོས་བྱེད་མ་ཐུབ་ན་ང་རང་ཚོ་བོད་རིགས་ཀྱི་གསོ་བ་རིག་པའི་སངས་དྲག་སྐོར་བཏང་ན་བྱས་དད་པ་དང་ཡིད་ཆེས་ཁོ་རེ་ནི། དྲག་སྐྱེད་འགྲོ་གི་རེད་པ། བྱས་ཙང་འོ་འདི་ནི་ཁོ་ན་ཚོས་ཁྱེད་རང་ཚོ་ཡིན་པ་ནའི་རེད། སྨན་རྩིས་ཁང་ཐད་ཨེམ་ཆི་ལགས་གསུང་སྐྱོར་དེ་གསན་ན་ཨ་ནི་གསོལ་སྨན་གནང་སྐྱོར་དེ་དུས་ཚོད་ཏག་ཏག་བྱེད་རོགས་གནང་ཟེར་འོ་འདིར་ཤག་ཁོ་ན་ཚོ། ཨ་ནི་དེ་རིང་གི་ལེ་ཚན་དེ་མཇུག་བསྡུ། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་ཆེ་ཞུ་དེ་ཅང་གོ།